ད་ཧ་བོ་ཚ་རྒྱ་བོ་ག་ཨ་ཟེར་གི། ཨ་ཟེར་གི་མ་ཟེར་ན་ང་སྨན་ཁང་ནང་སྐྱེལ་གྱི་ཁང་མ། ཁག་མེད་གི་ཁག་མེད་གི་སྨན་པ། ཚ་གྲང་ཆི་མོ་ཟིག་རེད། ཚ་གྲང་ཆེས་མཐོ་གི། ཚ་གྲང་40་ཡོད་འདུག་གི། 40། 40། 40། ང་ད་གསོན་པོ་འབར་ནི་རེད། མ་གི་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 ད་ངས་ཤ་ཕར་ཁ་པར་རྒྱག་ར། སུ་ཟིག་ངོ་ཁོ་ད་རེས་མ་ཁ་བར་རྒྱུག་ལག་རིག་ལོན་པ་ཐོབ་པའི་མགོ་འཇོག་ཅིག་སྨན་ཁང་ནང་མིན་ན་ཡོད་ནི་རེད་ཡོད་ནི་རེད། བདེན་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 བདེན། ཤ་ཕུར། ཤ་ཕུར། ཨ། ཁྱོད་ཀྱིས། ང་སྨན་ཁང་ནང་ན་ཡོད། སྨན་ཁང་ནང་ན་ཡིན། ཨོ་ཡ། སྨན་ཁང་ནང་ན་ཡོད། ཁྱོད་ཀི་ལི་ནི་སོང་ད་ནི་ང་དམ་མ་སྐད་ཅིག་ག་ཤ་ཕུར་བ་བཞིན་དུ་ཐོན་གི་འཇུག་ཨ། གྲོགས་པོ་ག་ཡོ། ཁྱོད་སྡུག་གི་ག་དུ་ད་ང་ཐོན་གི་འཇུག་ཨ། ཨོ་ཡ། དུ་ད་ཐོན་ན་ཡོད། ཨ། གྲོགས་མོ་གང་། ཁྱོད་ཆི་ལ་མ་ཉན། བོད་སྐད་ཚང་མ་གསོབ་འདུག་མར་རྐྱང་འདུག་ཐུག་གི་རེད། ཁྱོད་སྡུག་གི་བཏང་སུ་རེད། ངས་དེའི་ནང་སྲོག་སྦྱང་སྦྱང་སུ་རེད། ཁྱོད་སྨྱོས་འདུག་གོ་ནི་མ་ར། ཁྱོད་སྨྱོས་འདུག་དུག་ལོག་བཏང་ཟེར། ང་མ་རེད། རྩམ་པ་ཅན་རེད། རྩམ་པ། ཁྱོད་སྒོ་ཕྱེ་རྒྱབ་རེད། ཧར་རྒྱབ་དགོས་རེད། ལག་པ་བཞག་སོང་ནི་མ་ར། ཁྱོད་སེམས་བདེ་མོ་བྱས་སོང་ན་ངས་དགྲ་ཤ་ལེན་ཁོ་ཐག་ཡིན་ན་ཁོ་ཐག་ཡིན། ཨ་རོ། ཁྱོད་སྨྱོས་འདུག་གོ་ནི་མ་ར། ཁིར་གེ་ཚ་རྒྱབ་བཏང་ནི་རེད་ཡ། ཨ། ཚ་རྒྱབ་ནི་རེད། ཨོ་ཡ། ཚ་རེད་ཚ། ཚ་ཟིག་རྒྱབ་ནས་བཟོ་དབྱིབས་འདི་ཤེས་འདུག་གོ། རྒྱ་སྟ་འདྲ་ཟིག་གི་དང་མྱི་ཆེན་ཟ་མ་རིག་སྨན་ཁང་ནང་སོང་རྒྱུ་རེད། དེའི་ཉིན་པར་ཟ་ང་ཚ་ཟིག་རྒྱབ་ཐལ་ད། ས་དང་མཚོ་གི་ཐོན་འདུག་གི། ཁིར་གེ་40་རེད། 40། ཧ། གྲོགས་པོ་དགའ་བོ། ད་ཁྱོད་ཤི་རན་ནི་རེད། ཁ་ཆེ་མོ་ན་རེ་མ་ཞོག་མོ་ཏང་ཚུ་ཁ་རྒྱ་ཐུབ་ནི་མ་རེད་མོ། ཨ་རོ། ཁིར་གེ་ན་ཀ་མ་ཁ་རོ་ཅུ་ཅིག་ཅིག་སང་ངེ་བསད་འཇོག་ནི་འདྲ་ཟིག་རེད། ཁ་ཆེམས་ཁྲི། ཁ་ཆེམས་ཁྲི། ཨ། ཤ་ཕུ་ཁ་ཆེ་མ་སྒོ་ཟིག་ཆེ་ང་དེ་སེང་གི། སོང་སོང་སོང་། ད་རུང་ཁ་ཆེམས་ཡི་གེ་བྲིས་མེད་ད། ཁ་ཆེམས་ཡི་གེ་ནང་རླངས་འཁོར་དེ་ཡིན་ན་མིན་ན་ཁྲིད་ཡ་ཐོངས། ངོ་ཚ་གི་མི། སོང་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 ། ཡི་གེ་གོ།